ཞོགས་པ་བདེ་ལེགས། ད་ད་ལྟ་བུ་མོ་སློབ་གྲྭ་སྐྱེལ་ཚར་ཟིན་ད། དེ་རིང་དེ་ནས་མ་སྐད་ཆ་ཚིག་གཅིག་གཉིས་ཅིག་བཤད་སྙིང་བྲོ་སོང་། ག་རེ་ཟེར་ན། ཅིག་ད་སོ་སོའི་རོགས་པ་ཡིན་ནའི་རེད། ལས་རོགས་ཡིན་ནའི་རེད། ལུང་པ་གཅིག་པ་ཡིན་ནའི་རེད། ཨོ་ཡ། ཨ་ནི་ཅིག་གི་སྤུན་ཀྱག་འགྲོ་ལ་མ་འགྲོ་དེ་ཚོ་ཡིན་ནའི་རེད། སུ་ལ་ཕོག་ནའི་དེ་ལ་ཡིན་ད། ད་ད་ལྟ་ང་ལ་ཆ་བཞག་པ་ཡིན་ན་ཅིག་ཕེན་སི་སྒང་ལ་ཡིན་ནའི་རེད། འཚོ་བའི་སྒང་ལ་ཡིན་ནའི་རེད། གྲུབ་འབྲས་ཡིན་ན་དཔེ་མི་སྲིད་པའི་ཡག་པོ་ཐོབ་བྱུང་། དེ་ཐོབ་དགོས་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་སོང་ན། ངེད་རའི་སྤུ་གུའི་པ་ཕ་བྱེད་ཀྱི་བྱེད་ཀྱི་ཨ་མ་བྱེད་ཀྱི་བྱེད་ཀྱི་ཞོགས་སྔ་ལངས་དགོང་ཕྱི་ཉལ་གྱི་དཀའ་ལས་སྐྱག་པ་ཤོར་ཤོར་བརྒྱབ་བྱས་གཞི་ནས་གྲུབ་འབྲས་དེ་ཐོབ་ཀྱོག་ཡིན་མ་གཏོགས། ཁྱི་ཉལ་ཉལ་བའི་སྒོ་རྩ་ལ་ཞག་རྩོད་རྩོད་པ་སྐྱེལ་བཞག་འགྱོ་དེ་འདྲས་མེད། སོ་སོ་ཉལ་བྱས་དེ་མིའི་གྲུབ་འབྲས་སྐྱེལ་བཞག་འགྱོ་དེ་འདྲས་མེད་དུས་ཙམ་པ་སུ་གཅིག་གི་ཡུས་ཟེར་དགོས་ཡ་མེད། ཨོ་ད་དེང་སང་གཡས་གཡོན་དུ་བ་ད་ང་ར་ཨོ་ཙི་ཨོ་ཙི་ར་བྱས་དུས་ཙམ་པ་ཅིག་ཆགས་སྡང་ཞེ་སྡང་ཕྲག་དོག་ང་རྒྱལ་བྱེད་མཁན་མང་པོ་ཅིག་གིས་ཅིག་རྒྱག་གཏམ་རྒྱབ་བྱས་རྒྱུ་དག་མི་འདུག་ད། ཨེབ་ས་ཚ་པོ་འདུག་དེ་འདྲའི་སྐད་ཆ་མང་པོ་ཅིག་གོ་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་སོ་སོ་ཡིན་ནའི་དཀའ་ལས་རྒྱོབ། མིའི་གྲུབ་འབྲས་ལ་བལྟས་བྱས་མ་སྡོད། ཨོ་ང་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་མེད་དུས་ཙམ་པ་མི་གང་ག་ཐར་པའི་ལམ་ལ་འདྲེན་ཐུབ་ཀྱི་མི་འདུག་ཐུགས་རྗེ་ཆེ། ཨ་ཙོ། ག་རེ་བྱེད། ཨ་མ་སྨན་འཐུང་རོགས་བྱེད་ཀྱི་ཡོད། ཨ་མ་ཡག་ག་ལ། ཨ་མ་སོ་སོ་གཟུགས་པོ་ཡག་པོ་མེད་ན་ཨ་མ་མི་ག་ཚོད་རོགས་པ་བྱེད་ཀྱི་ཡིན་པ། ཨ་མ་སོ་སོ་གཟུགས་པོ་ཡག་མེད་ན་མི་ལ་ག་འདྲས་རོགས་པ་བྱེད་ག་ཡ་ཡ་ཡ། ཨ་མ་ཁ་ལག་ཡག་པོ་བྱས་ཟས། ཡ། སྨན་ཡག་པོ་བྱས་ཟས། ཡོ། ང་ཆེན་པོ་ཆགས་སོང་ཨ་མ་རང་འདྲ་སེམས་བཟང་པོ་བྱེད་ཀྱི་ཡིན། ཨ་མ་རང་ནང་བཞིན་སེམས་བཟང་པོ་བྱེད་ཀྱི་ཡིན། ཡོ། དེ་གས་རང་གི་བཏུང་བྱས་བཟོས་པས། ཨ་མ། དེ་ཚོ་ཨེ། ཡག་ག་ལ་ག་གི་རེད། ཨ་ནི་དེ་ཞོགས་ཀས་རེད། ཉིན་གུང་རེད། དགོང་མོ་རེད། ཞོགས་ཀས་རེད། ཡོ། ལྷན་རྒྱས་སྐུ་ཁམས་བཟང་། ང་བཀྲ་ཤིས་ལྷ་མོ་ཡིན། འཇིག་རྟེན་མི་ཡི་འཚོ་བ་སྐྱིད་སྡུག་སྙོམས་པ་མི་འདུག་ད་ལོ་གུས་མོས་གཞས་དེ་འདྲ་ཞིག་བཏང་པ་ཡིན། མི་མང་པོ་ཅིག་གིས་གདེང་འཇོག་ཡག་པོ་ཞེ་པོ་བྱས་བྱས་ཨ་ནི་བཀའ་དྲིན་ཆེ་ཟེར་ཡ་ཡིན། དེ་དང་ཆབས་ཅིག་ད་ང་རང་འཚོ་བ་སྐྱོ་བོ་བྱས་ཡོང་དུས་ཙམ་པ་མི་ལ་རོགས་རམ་བྱེད་ཡ་དེ་ནི་ངའི་ཕུགས་བསམ་ཡིན། ཨ་ནི་ད་ད་ལྟ་ཨ་ཅག་ཆབ་མདོ་ལྷོ་རོང་ནས་ཡིན་པའི་ཨ་ཅག་དེ། ད་ང་རང་ཚོ་གི་ག་རེ་ཟེར་དགོས་རེད། མོ་རང་གི་གཟུགས་པོ་མཆིན་པ་དང་མཁྲིས་པ་མཁལ་མ་ཕོ་ཁ་ཚང་མ་ཡག་པོ་མེད་པ་ལ་མི་མང་སྨན་ཁང་ནང་ཉལ་བྱས་བསྡད་ཤག་དེ་དུས་ཙམ་པ་གུས་མོའི་སྨན་རིན་ཐོག་ལ་ཡིན་ན་རེད། ད་ལྟ་བ་ང་རང་ཚོ་གི་ད་ཏོའུ་དབྱིན་གྱི་ཕེན་སི་ཡར་བརླག་ཡ་སྒང་ལ་ཡིན་ན་རེད། གང་ཅིའི་ཐོག་ལ་ཡིན་ན་རོགས་པ་མང་པོ་ཅིག་བྱས་པ་ཡིན། ད་དེ་ན་ཡང་སྤུ་གུ་དེ་ན་བྱས་སྨན་ཁང་ནང་ཟླ་བ་2་ཙམ་ཞིག་ཉལ་བྱས་ཨ་ནི་ཅིག་ལྟ་བ་འགྲོ་སོང་བཏང་ཡ་ཟེར་སྨན་རིན་གྱི་བཟོ་འདྲ་ཅི་ཡང་མེད་པ་ལ་ད་རྦད་དེ་ག་རེ་ཟེར་ད་གཞན་པ་ལ་ཞུ་འཐེན་ས་མེད། ཨ་ཅག་རང་རོགས་པ་བྱེད་རོགས་ཟེར་རྟག་པར་ང་འཚོལ་ག་ཡོང་དུས་ད་སེམས་ཀྱི་ཅི་ཡང་བཟོད་ཡ་མི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་གུས་མོས་བཙོང་ཡག་གི་ཧའེ་ཙའོ་སྨན་མོ་ནི་འདྲས་ཅིག་ཡོད། འོ་ད་དེ་ཡིན་ན་སྤུས་ཚད་ཐོག་ལ་100%ཐམ་པ་ང་རས་འགན་འཁྱེར་གྱི་ཡོད། དེ་ཡིན་དུས་ཙམ་པ་ད་དེ་ཚོ་ལ་ཡིན་ན་མ་རྩ་རང་གི་སྒང་ལ་ཕིང་གཅིག་མ་ཟད་པ་ལ་ཨ་ནི་དེའི་སྒང་དེ་སྐྱེལ་ལ་སྐུ་ལ་ཚང་མ་ང་རས་སྤྲད་བྱས་འདུག་སེ་བྱས་རོགས་པ་བྱེད་དགོས་བསམ་བྱུང་། ད་ང་རང་ཆ་བཞག་ན་འོག་ལ་ཚབ་ཚོང་པ་དང་འདྲ་མང་པོ་འདུག་དེ་འདྲ་བྱེད་ཀྱི་མེད། སྟབས་བདེ་བོ་དེ་འདྲ་ཡིན། ནམ་རྒྱུན་ནས་རྙིང་ཆུང་གི་ཚོང་དེ་འདྲ་རྒྱག་གི་ཡོད། མ་གཞི་ཚབ་ཚོང་པ་མང་པོ་ཅིག་ཨ་ཅག་ཚབ་ཚོང་པ་འདུག་གི་རེད་པས་སྐད་ཆ་དྲི་མཁན་མང་པོ་ཅིག་འདུག་ཡིན་ནའི་འདུག་གི་མ་རེད་ཟེར་ངས་ཁ་ཐུག་ལན་རྒྱག་གི་ཡོད། ངའི་འོག་ལ་ཚབ་ཚོང་པ་ཟེར་ན་མཁན་མེད། དེ་འདྲས་སེ་ཡིན། ཚོང་ལ་ཆ་བཞག་ན་ཚོང་ཡག་ཐག་ཆོད་ཡོད། མི་ཡིན་གཅིག་མིན་གཅིག་གི་གནས་ཚུལ་སྒང་ནས་ཅིག་ཁེ་བཟང་དང་དེ་འདྲས་ཟ་དགོས་ཡག་གི་དམིགས་ཡུལ་རྩ་བ་ཉིད་ནས་མེད། དེའི་ངོས་ནས་ཆ་བཞག་ན་ཧའེ་ཙའོ་སྨན་མོ་དེ་ང་རང་ཚོ་གདོང་ཉི་མས་ཚིག་འགྱོ་གདོང་ལ་ཤ་གི་ཡོད་པ་འབུ་རུ་ཡོད་པ་ཚང་མ་ལོག་ལ་ཕན་ཐོགས་ཡོད། ད་དེའི་ནང་ལོགས་ཆ་བཞག་ན་ཁབ་100ཏག་ཏག་གང་ཡོད་རེད། ཨ་ནི་གོང་ཚད་དེ་ལ་དཔག་པའི་སྤུས་ཚད་ཡིན་ན་ཧྲ་ཏག་ཏག་ཅིག་ཡོད་ཟེར། རྣམ་པ་ལྷན་རྒྱས་དགོས་མཁོ་ཡོད་ན་ཁ་ཐུག་མོ་རང་དང་འབྲེལ་བ་གནང་རོགས་གནང་། དེ་དང་ཆབས་ཅིག་ད་དེ་རིང་གི་གུས་མོའི་ཚོང་གི་ཁེ་བཟང་དེ་སྒོར་མོ་1000་ཅིག་ཡོད། ཨ་ཅག་མོ་རང་ལ་ཅིག་འགྲོ་སོང་བཏང་ཡ་དེ་འདྲས་ཅིག་ཨ་ནི་སེམས་ཀྱི་ཁྱེད་དེ་འདྲས་ཅིག་ཡིན། ད་མོ་རང་གི་འབྲེལ་གཏུག་བྱེད་སའི་ཁ་པར་ཨང་གྲངས་དེ་འདྲས་ཟེར་རེད་ཤག 157098377། 157098377། ཨ་ནི་འབྲེལ་བ་བྱེད་ས་སྐད་འཕྲིན་བཅར་ནའི་རེད། ཁ་པར་བརྒྱབ་ནའི་རེད། ཁ་ཐུག་མོ་རང་དང་ད་འདི་འདྲའི་སྨན་མོ་འདི་འདྲ་དགོས་ཡོད་ནའི་རེད། ཡང་ཁྱེད་རང་ཚོ་ཞལ་འདེབས་རྒྱབ་མཁན་འདི་འདྲ་ཡིན་ནའི་རེད། སྐུ་མཁྱེན་མོ་རང་དང་འབྲེལ་བ་གང་མང་མང་ཅིག་གནང་རོགས་གནང་། ད་ངས་ནི་ག་འདྲ་ཟེར་དགོས་རེད། ད་ཅིག་རོགས་པ་འདི་ལྷག་ཅིག་བྱེད་ཐུབ་ཡ་མི་འདུག་ད་རྦད་དེ་རོགས་པ་བྱས་བྱས་པ་བསྡད་པ་ཡིན། དེ་ལས་ནི་མི་སུ་ཡིན་ནའི་ལས་ད་སོ་སོའི་སྤུ་གུ་གསོ་ཡ་ད་གང་ཅིའི་ཐོག་ནས་ཆ་བཞག་ན་ད་འདི་ལྷག་བྱེད་ཐུབ་མི་འདུག་རྣམ་པ་ལྷན་རྒྱས་ཀྱིས་ང་དང་མཉམ་དུ་ཨ་ནི་ང་ལ་རོགས་པ་བྱས་བྱས་ནི་འདུག་སེ་བྱས་གང་དྲག་དྲག་ཅིག་གནང་རོགས་གནང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡང་ལྷན་རྒྱས་ཁམས་བཟང་། ད་ང་གཉིས་ཚོང་རྒྱབ་པའི་བརྒྱུད་རིམ་ནང་ལོགས་ལ་སྐུ་མགྲོན་ཡིན་ན་ད་འདྲ་མི་འདྲ་ཐུག་གི་རེད་བ། ད་ང་རང་ཚོ་ལས་ཁུངས་ཡིན་ན་རེད། སློབ་གྲྭ་ཡིན་ན་རེད། མི་མང་པོ་ཅིག་གིས་ཨ་ཅག་ལ་ཤང་ཧྲུའེ་ཡག་པོ་དེ་འདྲ་ཡོད་པས་སྐད་ཆ་དྲི་མཁན་མང་པོ་ཅིག་བྱུང་། དེ་ནས་ཟླ་བ་6་ཙམ་ཅིག་ཅོ་ངག་དབང་ཁོ་རང་གིས་ད་མོ་ཊའི་ནང་ལོགས་ལ་ཡིན་ན་རེད། སོ་སོའི་གཟུགས་པོའི་སྒང་ལ་ཚོད་ལྟ་བྱས་བྱས་ང་གཉིས་ཀྱི་དབྱར་དགུན་སྟོན་དཔྱིད་ཟེར་ཡག་གི་ཨ་ནི་ཤང་ཧྲུའེ་སྣ་ཁ་བཞི་ཅིག་བཟོས་བཞག་ཡོད། ཁྲུན་ཤག་ཆིའུ་ཏུང་ཧ་ཙི་གཅིག་ཉོས་པ་ཡིན་ན་ལོ་གཅིག་ཏག་ཏག་བཏང་པ་ཡོད། དབྱར་ཁ་ག་རེ་ཤོར་གི་འདུག་དགུན་ཁ་ག་རེ་ཤོར་གི་འདུག་དྲི་མ་དེ་ཚོ་ངན་པོ་མེད་པ། མགོ་ན་པོ་མེད་པ། ཨ་ནི་ང་རང་ཚོ་རྒྱུན་རིང་པོ་བསྡད་ཡ་ཡོད་པ། ད་དེ་ཚོའི་རྒྱུ་ཆ་དེ་ཚོ་ཡིན་ན་ཁ་ཤས་རྨོག་ལི། ཨ་ནི་ཇུས་ཙི་ང་རང་ཚོ་མེ་ཀུའི། དེ་བཞིན་གྱི་ཤོད་ཡི་ཚའོ་ཟེར་ཡ་གི་ད་དེ་འདྲས་ཀྱི་རྒྱུ་ཆ་རྫས་འགྱུར་རིགས་ཅིག་རྐང་གཅིག་མེད་པ་བློ་བདེ་པོ་བྱས་ང་རང་ཚོ་ཨ་ལ་ཚུར་ང་ལ་ཞུ་ད། ང་རང་ཚོ་དེ་ཡུན་ཧྥུ་ཡིན་པ་ཡིན་ན་ལས་ད་དེ་འདྲས་ཀྱི་གནོད་པ་ཅི་ཡང་མེད་པ་ལ་ལྟོ་བཞག་ཡ་གི་ཨ་ནི་དྲི་མ་ཞིམ་པོ་དེ་འདྲས། ད་རྒྱུན་རིང་པོ་བསྡད་ཡ་ཏིག་ཙི་ཅིག་ཏོ་ད་ཨ་ནི་ཡང་ཉི་མ་བདུན་བརྒྱད་ཅིག་བཞུགས་མ་རེད། དེ་འདྲ་གི་ཤང་ཧྲུའུ་ཡག་པོ་ཅིག་བཟོས་ཡོད། ད་དེ་ཚོ་ད་བལ་ཚ་ཆེན་པོ་རྐྱང་རྐྱང་ཡིན། དེ་ནང་ལོགས་ལ་ཆ་བཞག་ན་ཨ་ནི་ང་རང་ཚོ་མིང་ཤིང་གི་ད་དགོང་ཁོག་རྒྱག་མ་དགོས་འདུག་མིང་ཤིང་དགོང་ཁོག་རྒྱབ་ན་ད་2000་3000་བྱེད་ཀྱི་འདུག་ག་ད་དེ་སོ་སོ་རང་ཉིད་དགོང་ཁོག་རྒྱབ་བྱས་མ་བཙོང་དུས་ཙམ་པ་ཨ་ནི་ད་བལ་དེ་ཚོ་ལ་སྒོར་མོ་100་ལྷག་ཙམ་ཅིག་ལ་ལོ་གཅིག་དུས་ཤིག་བཏང་ང་ཡོད། ཅ་ལག་ཡག་པོ་ཞེ་པོ་ཡོད། ད་ཨན་ཤི་ཨན་ཡང་གི་ཕིང་པའི་ད་ང་གཉིས་ཀྱི་བཙོང་ཡག་གི་ཞབས་སོས་དང་བུ་རུ་ད་ཡ་བན་དེ་འོ་ད་དེ་ཚོ་བལ་ཚ་ཆ་ཆ་རྐྱང་ཡིན། ང་རང་ཉིད་ཀྱི་ད་ག་རེ་ཟེར་དགོས་རེད་ཅིག་འཆར་འགོད་བྱས་བྱས་བཟོས་བཞག་རྒྱུ་དེ་འདྲ་ཞིག་2026་གི་ཐོན་རྫས་གསར་པ་ཡིན། དེ་ནས་ཁྱེད་རང་ཚོ་དགོས་མཁོ་བྱུང་བ་དེ་འདྲ་ཡིན་ན་ཁ་ཐུག་བཀྲ་ཤིས་ལ་མ་འོག་གི་ཐད་ཀ་སེར་པོའི་ནང་ནས་གཟིགས་དང་། སྒོར་མོ་100་ལྷག་ཙམ་ཅིག་ཡིན། ལོ་གཅིག་དུས་བཞི་བཏང་པ་ཡོད། སློབ་གྲྭ་དང་ང་རང་ཚོ་ལས་ཁུངས་དེ་བཞིན་གྱི་ད་ཟ་ཁང་ཁག་ལས་ཀ་འགྲོ་མཁན་ཁོ་ཚོ་ཤང་ཧྲུའུ་ལ་དགའ་པོ་ཞིག་འདུག་ག་དྲི་མ་ཞིམ་པོ་དེ་འདྲ་དྲི་མ་ང་སང་སང་ཨ་ནི་དྲི་མ་ངན་པོ་དེ་འདྲ་ཁག་པོ་དེ་འདྲ་ཁག་པོ་དེ་འདྲ་མེད་པ་བྱས། ཤིང་ཏོག་གི་དྲི་མས་ཟེར་ཕ་དྲི་མ་ཞིམ་པོ་ཅིག་ལ་རྒྱུན་རིང་པོ་བསྡད་ཡ་ཅིག་ལ་དགའ་པོ་ཞིག་འདུག་ག་དེ་ཡིན་ཙམ་པ་ཨ་ནི་ཨན་ཤི་ཨན་ཡང་གི་ཕིང་པ་ཡིན། དེའི་རྒྱུ་ཆ་ག་རེ་ཡིན་མེད་ཆ་ཚང་ལོ་ད་ཕྱི་ལོགས་དེ་བྲིས་བཞག་ཡོད། ཁྱེད་རང་ཚོ་ད་ཡི་གེ་ཞིག་ཉན་ཀྱང་རྒྱབ་པ་དེ། སྣ་ཁ་ག་ཚད་ཡོད་མེད་རྒྱུ་ཆ་ག་རེ་ཡིན་མེད་འོ་ད་དེ་ཚོ་གང་ག་བྲིས་བཞག་ཡོད། ཁྱེད་རང་ཚོ་བློ་བདེ་པོ་བྱས་འོག་གི་ཐད་ཀ་སེར་པོ་དེ་ནང་ནས་གཟིགས་ཤོག་ཨ། བཀྲ་ཤིས་ལྷ་མོའི་ཐོན་རྫས་གསར་པ་2026། ཨོ་བཀྲ་ཤིས་བདེ་ལེགས། ཨོ་ཅེ། བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ་ད་དེ་རིང་སྤྱི་ཟླ་3་པའི་ཚེས་པ་17་ཉིན་ཀ་ཨ་ནི་ཅོ་ངག་དབང་དང་བཀྲ་ཤིས་ལྷ་མོ་གི་2026་གི་ཐོན་རྫས་གསར་པ་ང་རང་ཚོ་ཤང་ཧྲུའུ་དགོས་ཟེར་མཁན་མང་པོ་མཆིས་པ། ཤང་ཧྲུའུ་ཤེལ་དམ་རེ་རེ་ལ་དྲི་མ་མི་འདྲ་རེ་རེ། ད་དེའི་ནང་ལོགས་རྒྱུ་ཆ་དེ་ཚོ་ང་རང་ཚོ་རྨོ་ལི་དང་ཨ་ནི་མེ་ཀུའི་ང་རང་ཚོ་ཤོ་ཡི་ཚའོ་དང་ཨ་ནི་ཇུས་ཙི་དེ་འདྲ་གི་ཤིང་ཏོག་ལ་སོགས་པ་བཟོས་ཤིང་དྲི་མ་མངར་སང་ལྡན་པ་དེ་འདྲ་དྲི་མ་མགོ་ནག་པོ་དེ་འདྲ་མེད་པ། རྒྱུན་རིང་པོ་བསྡད་ཡ་ཉི་མ་10་དང་15་ཙམ་དེ་འདྲ་སོགས་པོ་ནས་བེད་ཀྱི་མ་རེད། དེ་འདི་ཙམ་པ་བློ་བདེ་པོ་བྱས་བེད་སྤྱོད་བཏང་ཡ་ང་རང་ཚོ་ཨན་ཤི་ཨན་ཡང་གི་ཕིང་ཕའི། ཨོ་ཤང་ཧྲུའུ་དེ་འདྲ་ཅིག་ཡིན། ད་སྒོར་མོ་100་ལྷག་ཅིག་ལ་ཨ་ནི་ལོ་གཅིག་ཏག་ཏག་བཏང་པ་དེ་འདྲ་ཅིག་ཡོད། དེ་ནས་ཁྱེད་རང་ཚོ་དགོས་མཁོ་བྱུང་བ་ན་འོ་དེ་ནས་ཐད་ཀ་སེར་པོའི་ནང་ནས་གཟིགས་རོགས་གནང་། གསལ་ཤིང་ཞིབ་ཅིག་བཏང་ན་ཡང་ལྟ་ལོང་ཞེ་དྲག་རག་མི་འདུག་དེ་ཐད་ཀ་སེར་པོའི་ནང་ནས་ཁ་ཐུག་གཟིགས་ཤོག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་གུས་མོས་མནའ་བཅད་ལ་ནས་རྣམ་པ་ལྷན་རྒྱས་དུས་ནམ་ཡང་བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ནད་མེད་ཚེ་རིང་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་དང་། ཨ་ནི་ལྷན་རྒྱས་ས་ག་བ་ཕྱིན་ནས་བཀྲ་ཤིས་པ་ཡུལ་ག་བ་བསྡད་པ་ནས་དོན་འགྲུབ་པ་དང་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བུ་དེ། སྐྱེ་ཁམས་བཟང་། ད་ཡུན་རིང་པོ་ཅིག་གི་བཤད་ལོང་བྱུང་མ་སོང་། ད་དེ་རིང་ཨ་མ་འདྲ་སེ་ཆེ་ཉི་མ་སྤྲོད་བྱས་སྐྱིད་ཤག་བྱས་བསྡད་ཡོད། སྤུ་གུ་སློབ་གྲྭ་ཕྱིན་དུས་ཨ་མ་བཅིངས་འགྲོལ་རེད་འདུག་ག་དེ་ནས་ཁ་ལག་སྐྱེལ་ཡ་གོ་ལ་ཞེ་དྲག་མི་འདུག་བྱས་ཙང་ཁ་ལག་སྐྱེལ་ཡ་དེ་མི་འདོད་འདྲ་སེ་ཆེ་སྒུག་བསྡད་ཡ་རེད། དེ་ནས་ད་ད་ཤ་ལས་ཀ་གཞན་པའི་དེ་འདྲ་ལས་འགྲོ་ཡ་ཡོད་དུས་འགྲོ་གི་ཡོད། གཟའ་ཟླ་བ་ནས་སྤུ་གུ་བར་དུ་ལ་ག་འདྲ་ཟེར་དགོས་རེད། གད་རྒྱབ་ས་གཙང་སྦྲ་བྱེད་ས་དེ་འདྲ་ཡོད་དུས་དེ་འདྲ་འགྲོ་གི་ཡོད། དེ་ནས་གཟའ་མཇུག་ལ་ཁ་ལག་སྐྱེལ་ཡ་ཏིག་ཙམ་མང་ཡོད་རེད་དེ། བུ་དག་བུ་དག་སྐྱེལ། དེ་འདྲ་སེ་བྱས་ལས་ཀ་ག་རེ་བྱས་ན་ལས་ཅིག་བཙོག་སྣང་དང་དཀའ་སྣང་དང་ཅིག་ངོ་ཚ་སྣང་དེ་འདྲ་ཅི་ཡང་བྱེད་ཀྱི་མེད། སོ་སོའི་ལག་གཉིས་ལ་བལྟས་བྱས་འཚོ་བ་སྐྱེལ་གྱི་ཡོད་རེད་བ། དེ་ནས་ང་རང་ལས་སྤུ་གུ་གཉིས་ལྟ་ཡ་ཡོད་ཙང་ལས་ཀ་གཞན་པའི་ཕྱིན་ནས་ལས་སྟབས་བདེ་བོ་མི་འདུག་དེ་འདྲའི་ག་འདྲ་ཟེར་དགོས་རེད། ཞོགས་ཀས་ནས་དགུ་དང་ཕྱེད་ཀ་སྤུ་གུ་ཆུང་དེ་སྐྱེལ་གྱི་རེད་བ། དེ་ནས་10་པ་ས་9་དང་50་ཙམ་མི་ཤོད་ལས་ཀ་འགྲོ་ཡ་ཡོད་མ་རེད་བ། དགོང་དག་ནི་ཆུ་ཚོད་4་པ་དེ་འདྲ་ལས་མཚམས་བཞག་ཡ་ཡོད་རྒྱུ་དང་དེ་ནས་སློབ་གྲྭའི་ནང་གད་རྒྱག་ག་དང་དེ་འདྲ་འགྲོ་དགོས་རེད་བ། དེ་འདྲ་སོང་ཙང་ཨ་ནི་ལས་ཀ་གཞན་པའི་ནང་སྟབས་བདེ་བོ་མི་འདུག་དེ་འདྲ་སོང་ཙང་ཨ་ནི་སོ་སོ་ལས་ཀ་ག་རེ་ཡོད་ན་ལས་དེ་འདྲ་ལས་དེ་འདྲ་སེ་བྱེད་ཀྱི་ཡོད། ད་ཤ་ཨང་མོ་ལ་ཅ་ལག་དེ་འདྲ་མང་པོ་ཅིག་སྤྲད་བྱུང་། དེ་སུས་སྤྲད་འདུག་དེའི་ནང་ག་རེ་འདུག་ང་རང་ཚོ་མཉམ་པོ་ཅིག་ལྟ་དགོས་ཨ། ཅ་ལག་འདྲ་སེ་ཁ་ཕྱེ་ཡ་ཡོད་དེ་ངས་ཁོ་གཉིས་སྒུག་བསྡད་ཀྱི་ཡོད། དེ་ནང་ལ་སྤུ་གུ་སྟོད་ཐུང་ཅིག་དང་གོས་ཐུང་ཅིག་འདུག་དེ་སྔས་མགོ་ལ་བྱས་ཕོ་ཁབ་བྱས་གོན་ཡ་ལས་འདུག་དེ་ནས་ང་ཡི་ག་འདྲ་སེ་བརྙན་ཐུང་ཡང་འདྲ་སེ་པར་ལེན་ཡག་པོ་བྱས་ཤེས་ཀྱི་མི་འདུག་དེ་གསལ་པོ་ཞེ་དྲག་མཐོང་གི་མི་འདུག་ཕ་གིའི་སྒང་ག་ལོ་ཀུན་ཤུ་རེད་འདུག་དེ་ཐང་ཆུང་ཟེར་ཡ་དེ་རེད་འདུག་དེ་གའི་སྒང་ག་ལོ་དེ་འདྲ་རེད་ཤག་ཁ་རས་རྐྱང་རྐྱང་རེད་ཤག་དེ་གཉིས་གཉིས་ཆ་ལོ་སོ་སྨན་རེད་ཤག་དེ་ཡི་ཙི་རེད་འདུག་དུག་ལོག་བཀྲུ་ཡ། ད་དེ་འདྲ་སེ་བྱས་དེ་ན་ཚ་བ་རེད། ད་ད་དུང་ཡོད་རེད་ད། དེ་ཨ་ཅོ་རེད་འདུག་དེ་ལག་སྣུམ་རེད་ཤག་དེ་ལས་ལག་སྣུམ་རེད་ཤག་ལག་ཤུབས་ཡག་པོ་ཅིག་བྱས་དགུན་ཁའི་ལག་ཤུབས། ད་དེ་ག་རེ་ཡིན་པ་ཐིག་ཟ་བྱས། ད་ཕ་གིའི་ཆོས་གོས་ཁྱེར་ས་ཡག་པོ་ཅིག་འདུག་ད་དེ། ཡང་དེ་ག་རེ་ཡིན་པའི་ཐིག་ཟ་བྱས། ད་དེ་སྐྲ་བཀྲུ་ཡ་དང་གཟུགས་པོ་བཀྲུ་ཡ་དེ་འདྲ་གསུམ་འདུག་དེ་ནས་གཙང་ཤོག་ཅིག་བྱས། ད་དུང་ཡོད་རེད་ད། ད་དེ་ན་ག་རེ་ཡིན་ན་ཨོ། ད་དེ་བསྟན་ཡ་མི་འདུག་ད་ལོ་གཅིག་སུ་ཉོ་དགོས་ས་མ་རེད། ཡང་དེ་ན་ག་རེ་འདུག་ཅིག་ད་དེ། སྤུ་གུ་དགུན་ཁ་ཡོད་ཡ་དེ་འདྲ་རེད་འདུག་དེ་འདྲ་གཉིས་བྱས། ཕ་གིའི་ནང་ལ་དགུན་ཁའི་ལྷམ་གོག་ཅིག་བྱས། འོ་ད་དེ་གས་རེད། དེ་གས་གང་ག་ལོ་འཚོ་བའི་སྒང་བེད་སྤྱོད་གཏོང་ཡ་ཡོད་རྒྱུ་ཡག་པོ་རྐྱང་རྐྱང་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ཅ་ལག་འདི་གས་སུས་སྤྲད་པ་ཡིན་ན་བསམ་གྱི་རེད་བ། ད་དེ་ལྷ་ས་གྲོང་ཁྱེར་བུད་མེད་མཉམ་འབྲེལ་ལྷན་ཚོགས་ནས་སྤྲད་བྱུང་། ཁོ་ཚོ་ངའི་ཁྱུག་དབྱིངས་ནང་ནས་མཐོང་བྱུང་ཟེར་གི། ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་བྱུང་ཞུ་ཡ་ཡིན། དེ་རིང་ལེ་ཚན་རྫོགས་སོང་། ལྷན་རྒྱས་བཞུགས་གོ། བཀྲ་ཤིས་ལྷ་མོ་དེ་ཤང་ཚུགས་ཀ་ན་སྡེ་ཚན་མང་པོ་ཞིག་བླངས་ཡས་འབྲེལ་བ་བྱེད་རོགས། དེ་ཤང་ཚུགས་ཅིག་བླངས་ཤག་ཨོ་ཡ་ད། བར་སྐོར་ནང་ལ་དུ་བ་སྐད་ཆ་དྲི་མཁན་ཤང་ཧྲུའེ་དེ་འདྲ་གསར་དུ་ཐོན་པའི་ཨ་ནི་ཤང་ཧྲུའེ་དེ་སྐད་ཆ་དྲི་མཁན་མང་པོ་ཞིག་འདུག་ཨ་ཅག་དབྱངས་ཅན་ལྷ་མོས་ད་སྡེབ་ཚོང་མང་པོ་ཞིག་སླེབས་སོང་། ཁྱེད་རང་ཚོ་སྡེབ་ཚོང་སེ་ཚོང་ག་རེ་བྱེད་ན་སྐད་ཆ་འབྲེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ཨོ་ལྷན་རྒྱས་ཚོ་ཁམས་བཟང་། ད་བཀྲ་ཤིས་ལྷ་མོ་དང་ཅོ་ངག་དབང་གི་2026་གི་ཐོན་རྫས་གསར་པ་ང་རང་ཚོ་ད་ལྟ་ཆུ་དྲི་ཞིམ་ཤང་ཧྲུའེ་དེ་ཨ་ནི་ཉང་རལ་གྱི་རྫོང་མདའི་ཅོ་གི་འོ་མ་ཚེ་རིང་ཆོས་འཛོམས་རྩ་ལ་ད་ཡང་སྡེབ་ཚོང་མང་པོ་ཞིག་སྐྱེལ་ག་སླེབས་བསྡད་ཡོད། ཨ་ནི་ལྷ་སའི་ནང་ཁུལ་ག་པར་དུང་ཁྲང་ཡིན་ནའི་རེད། འོ་ད་ཕྱི་ལོགས་བསྐུར་ཡ་ཡིན་ནའི་རེད། ག་པར་དགོས་མཁོ་བྱུང་ན་སྡེབ་ཚོང་སེ་ཚོང་ཚང་མ་ལོ་མི་མི་དང་འབྲེལ་བ་གནང་རོགས་ཡོང་རོགས། ད་ང་ཚོ་གི་འདི་ཤང་ཧྲུའེ་འདི་ཡིན་ན་དབྱར་དགུན་སྟོན་དཔྱིད་མེད་གི་ཨ་ནི། ང་རང་ཚོ་བེད་སྤྱོད་བཏང་ཡག་གི་ཧ་ཙི་100་ལྷག་ཙི་གཅིག་ལ་ཨ་ནི་ལོ་གཅིག་ཏག་ཏག་བཏང་པ་ཡོད་ལ། ནང་ལོགས་ཀྱི་རྒྱུ་ཆ་དེ་ཚོ་ཡིན་ན་ཅིག་རྩྭ་རྩི་ཤིང་དང་ཨ་ནི་ང་རང་ཚོ་གི་ཤིང་ཏོག་ཁུ་བའི་རྐྱང་རྐྱང་བཟོས་ཀྱོག་སོང་ཙང་ཨ་ནི་མགོ་ནག་པོ་དང་དེ་འདྲའི་དྲི་མ་ངན་པོ་དེ་འདྲ་མེད། དྲི་མ་ཞིམ་པོ་ཅིག་ལ་ཨ་ནི་རྒྱུན་རིང་པོ་ཅིག་མ་བུད་ཡ་ཉི་མ་10་ཙམ་15་ཙམ་གཟུགས་པོ་ལ་བསྡད་ཐུབ་ཡ་དེ་འདྲ་ཞིག་ད་མོ་ཊའི་ནང་གཏོང་ནའི་རེད། ང་རང་ཚོ་བུ་བུ་མོ་རྒན་དར་གཞོན་གསུམ་གྱི་བེད་སྤྱོད་བཏང་ཡག་གི་ཐོན་རྫས་དེ་འདྲ་ཅིག་ཡིན་ཟེར་ནས་དགོས་མཁོ་བྱུང་བ་སྡེབ་ཚོང་སེ་ཚོང་ཚང་མ་ལོ་མི་མི་དང་འབྲེལ་བ་གནང་ཡོད་རོགས། བཀའ་དྲིན་ཆེ། ཨོ་བཀའ་དྲིན་ཆེ། ཨོ་ལྷན་རྒྱས་ཚོ་ཁམས་བཟང་། ད་ང་ཚོ་2026་གི་ཐོན་རྫས་གསར་པ་ཆུ་དྲི་ཞིམ་དེ་གི་ཚབ་ཚོང་པ་ཅིག་ངོ་སྤྲོད་ཞུ་གི་ཡིན། ཚབ་ཚོང་པ་དེ་ང་རང་ཚོ་བི་རུ་མདའ་སྟོང་ཤང་ནས་ཡིན་པའི་ཨ་ཅག་པད་མ་ཆོས་སྐྱིད། དེ་ནི་ད་ངས་ཁྲིད་དེ་པར་བཞག་ཡོད། མི་མང་པོ་ཅིག་གིས་ཧ་གོ་རེད་བ། ད་ཨ་ཅག་གི་འཚོ་བའི་ཆ་རྐྱེན་སྙིང་རྗེ། ད་སྤུ་གུ་ནད་པ་ཅིག་འཁྱེར་ཡ་ཡོད་རེད་ལ། ཨ་ནི་དེ་གི་སྨན་རིན་ཡིན་ནའི་རེད། འཚོ་བའི་འགྲོ་གྲོན་ཡིན་ན་གང་ཅིའི་ཐད་ནས་དཀའ་ལས་ཆེན་པོ་ཞེ་པོ་ཡོད་རེད། དངོས་གནས་ཀྱི་ད་ད་བར་དུ་ང་རང་ཡིན་ན་ཚོང་ལམ་གྱི་ལམ་བུ་འདི་སྒང་ཁྲིད་བྱས་ཨ་ནི་ཅིག་ཨེ་ལས་ཨོ་ཟེར་འདྲ་ཅིག་ཡོང་གི་ཡོད་རེད། ཡིན་ནའི་ལས་རྣམ་པ་ལྷན་རྒྱས་མུ་མཐུད་བྱས་རྒྱབ་སྐྱོར་དང་རོགས་རམ་གང་མང་མང་ཅིག་གནང་རོགས་གནང་། བཀའ་དྲིན་ཆེ། ད་བཀྲ་ཤིས་ལྷ་མོས་ད་ལྟ་ཆུ་དྲི་ཞིམ་དེ་ཨ་ཅག་གི་དེ་ནས་མར་སྡེབ་ཚོང་མང་པོ་ཅིག་འཁྱེར་སོང་། རྣམ་པ་ལྷན་རྒྱས་སྡེབ་ཚོང་སེ་ཚོང་ག་རེ་དགོས་པ་བྱས་ན་ང་རང་ཚོ་བི་རུའི་གཡས་གཡོན་དུ་བ་ཨ་ཅག་གི་ལག་པ་ནས་གཟིགས་རོགས་གནང་། ཨ་ཅག་ལག་པ་ནས་ཉོས་པ་དང་ངའི་ལག་པ་ནས་ཉོས་པ་གོང་ཚད་སྤུས་ཚད་ཆ་ཆ་རྐྱང་ཡིན། ཆུ་དྲི་ཞིམ་དེ་ཡིན་ན་ང་རང་ཚོ་ལོ་གཅིག་དུས་བཞི་ལ་བཏང་པ་ཡོད། མ་ཟད་ཀྱི་ཤེལ་དམ་རེ་རེའི་ནང་ལ་དྲི་མ་མི་འདྲ་རེ་རེ་ཡོད། ད་དྲི་མ་དེ་ཚོའི་ནང་ང་རང་ཚོ་མེ་ཏོག་གི་འདབ་ལོ་དང་ཨ་ནི་ཤིང་ཏོག་ཁུ་བས་བཟོས་གཞན་མགྱོགས་ཀྱི་གསུང་དུས་ཙམ་པ་ད་དྲི་མ་མངར་སིལ་ལྡན་པ་དེ་འདྲ་རྒྱུན་རིང་པོ་མ་བུད་ཡ། ད་ཉི་མ་10་ཙམ་དེ་འདྲ་གཟུགས་པོའི་སྒང་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ལོ་གཅིག་དུས་བཞི་ལ་བཏང་ཡ་དེ་ལ་ཡིན་ན་གོང་ཚད་100་ལྷག་ཙམ་ཅིག་མི་ཞུ་སྤྲད་འོ་མེད། དེ་ཡིན་དུས་དེ་ནི་རྣམ་པ་ལྷན་རྒྱས་ག་རེ་དགོས་མཁོ་བྱུང་ན་ཁ་ཐུག་བཀྲ་ཤིས་ལྷ་མོའི་ཅ་ལག་ཚང་མ་ཨ་ཅག་ལག་པ་སྡེབ་ཚོང་སེ་ཚོང་ཡོད་རེད། རྣམ་པ་ལྷན་རྒྱས་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་གནང་། ཐུགས་རྗེ་ཆེ། བུ་དང་བུ་མོ་ཚང་མ་ལོག་གི་བེད་སྤྱོད་བཏང་ཡ་ཡོད་ལ། ང་རང་ཚོ་མོ་ཊའི་ནང་བེད་སྤྱོད་བཏང་པ་ཡིན་ནའི་དྲི་མ་མངར་སིལ་བསྡད་ཡ་དེ་འདྲ་ཅིག་ཡོད། མགོ་ན་ཡ་དང་དྲི་མ་ཁག་པོ་དེ་འདྲ་མེད། དྲི་མ་ཞིམ་པོ་དེ་འདྲ་ལ་རྒྱུན་རིང་པོ་བསྡད་ཡ་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ་ཚང་མ་ལོ། ད་ནས་གསར་རྩོམ་ཚིག་རྒྱག་ཡོང་གི་ཡོད། གྲོགས་ཁོ་ན་བསམ་ནས་ཕྱི་ཟས་ཤ་སྟག་མ་མཆོད། གོམས་གཤིས་ངན་པས་མ་ཚད་ལུས་ལ་ནད་གཅོང་ཕོག་ཡོང་། ཤ་མར་རྩམ་པ་ལ་སོགས་ཡུན་རིང་གོམས་པའི་ཟས་སྐོམ། བོད་ཡུལ་མཐོ་སྒང་ལུང་པར་དེ་བས་ལུས་ལ་འཕྲོད་པ། ཚ་བའི་ཡུལ་ལུང་ཡིན་ན་དེ་ལ་འཚམ་པའི་ཟས་གོས། བོད་མིའི་ལུས་ལ་འཕྲོད་པ་བོད་ཟས་བོད་ཆས་ཡིན་དོ། མཐོ་རིམ་སློབ་གྲྭའི་ནང་ནས་ཚུལ་མིན་དགའ་རོགས་བསྒྲིགས་ན་སློབ་གྲྭ་མ་ཐོན་གོང་ནས་ཕྲུ་གུའི་ཕ་མ་ཆགས་ཡོང་། སློབ་གྲྭ་འགྲིམ་པའི་དུས་སུ་དཀའ་ངལ་ཆེན་པོ་ཡོད་ཀྱང་དེ་ལས་ལྷག་པའི་དཀའ་ངལ་སྤྱི་ཚོགས་ཐོག་ལ་ཡོད་རེད་ད། ཨ་ལས་མི། སློབ་ཆེན་ཐོན་པའི་ཕྲུ་གུ་སེམས་ཤུགས་ཆག་པ་མ་གནང་། གཞུང་ཞབས་ཁོ་ན་སྒུག་ནས་མི་ཚེ་སྟོང་ཟད་མ་གཏོང་། ཕྱི་ཡི་ཁང་པར་བལྟས་ན་དབུལ་ཕྱུག་དབྱེ་བ་མེད་ཀྱང་བཟའ་བཏུང་འཚོ་བའི་གོམས་གཤིས་གནམ་སའི་ཁྱད་པར་ཤོར་སོང་ཨ། ཁང་བཟང་ཀླུ་ཡི་ཕོ་བྲང་ཕྱི་ནང་གཉིས་ཀ་མཛེས་པ། ནང་མི་ལུས་ཟུངས་སྐྱོ་པོ་དཔྱིད་ཀའི་མ་མོ་འདྲ་བྱུང་། ཕྱུག་པོ་ཆགས་པའི་ཆེད་དུ་གཟུགས་པོ་སྣང་མེད་མ་གཏོང་། གཟུགས་གཞི་བདེ་ཐང་མེད་ན་ཕྱུག་པོ་ཆགས་ཀྱང་གང་ཡོང་མ་རེད་པས། ད་ག་རང་རེད་དོ།